ད་ང་རང་གི་ངོས་ནས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་ཡག་སྟོང་ཉིད་སྒོམ་ཡག་དེ་ཆག་མེད་བྱེད་བསྡད་ཀྱི་ཡོད། དེ་ནས་ད་སངས་རྒྱས་ཀྱི་བསྟན་པ་དགེ་ཚུལ་སློང་གི་དགེ་འདུན་གྱི་སྡེ་ལ་ཡང་རག་ལས་པ་ཡིན་དུས་ཙང་ནས་ཨེ་ནི་དགེ་འདུན་གྱི་སྡེ་དཔེ་ཡག་པོ་ཅིག་བྱུང་ན་བསམ་ནས་རེ་སྨོན་རུ་དེ་དཔེ་རྟག་པར་བཅངས་བསྡད་ཡོད། ང་ཚོ་ད་བར་སྐབས་བཙན་བྱོལ་བ་ཆགས་པ་རེད། ཕྱོགས་གཅིག་ནས་བཙན་བྱོལ་བ་ཟེར་དུས་ཙམ་ལ་ཐབས་སྐྱོ་བོ་རེད། ཕྱོགས་གཅིག་ནས་རང་དབང་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་ད་ང་ཚོ་དེ་རང་དབང་ལུང་པའི་ནང་ལོགས་ལ་ཆོས་ཉམས་ལེན་བྱེད་ཡ་དེ་གི་དེ་སོ་སོའི་འདོད་མོས་དང་མཐུན་པ་ཅིག་གི་ཆོས་ཉམས་ལེན་བྱེད་ཡ་ཡོད་བསྡད་པ་ཅིག་གི་དཔེ་སྐལ་བ་བཟང་པོ་རེད་འདུག་ག་ད་རེས་ཁ་སང་ཞོགས་ལྟར་རེ་ཡ་ལག་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་ཀྱི་ལྟ་བ་སྒོམ་ཡ། ད་དེ་ངས་ཆག་མེད་བྱེད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བས་ཟིན་པའི་ཐོག་ནས་ཨེ་ནི་ཉིན་རེ་བཞིན་དུ་ཅིག་གི་གཞན་ཕན་ཨེ་ནི་རབ་ཏུ་བྱུང་བ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ལ་བསྙེན་པར་རྫོགས་ཡ་དེ་འདྲ་བྱུང་ན་ད་དེ་ཞེ་པོ་ཅིག་གི་གོ་སྐབས་བཟང་པོ་རེད། ང་རའི་སྐལ་བ་བཟང་པོ་ཡིན་བསམ་དྲན་གྱི་འདུག་ཨེ་འདྲ་དེ་རེད་དེ་དགེ་ཚུལ་སློང་སྒྲུབ་ཡ་འདུག་སེ་རེད་ཤག་ང་རའི་ངོས་ནས་ཆ་བཞག་ནས་ཕ་ཡུལ་མདོ་སྨད་ནས་ཡར་ཡོང་། ལྷ་སའི་ཇོ་བོའི་སྐུ་མདུན་ལ་ཡ་ཅིག་ཨེ་ནི་ཡོངས་འཛིན་དམ་པ་གཉིས་ཀྱིས་བོད་སྐད་ད་མཁན་སློབ་གནང་བྱས། ལྷ་སའི་ཇོ་བོའི་སྐུ་མདུན་ལ་ཡ་དགེ་སློང་རྣམ་པར་དག་པ་ཞིག་བྱས་ནས་འདུལ་བ་འཛིན་པའི་ཐོག་ནས་ཨེ་ནི་བསྟན་པའི་ཞབས་འདེགས་ཡག་པོ་ཞིག་སྒྲུབ་ཐུབ་ཡ་ཅིག་གི་དེ་ངས་དེ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཟློས་གར་འཁྲབ་མཁན་གྱི་བཟོ་འདྲ་བྱས་བྱས་ཕྱི་ལོགས་ལ་རབ་བྱུང་གི་རྟགས་ཆ་ལུགས་རུ་བྱས། ཨེ་ནི་ཅིག་ནང་ལྟར་དུ་ཞེ་དྲག་རང་འཚོ་བ་མེད་པའི་བཟོ་འདྲ་བྱས་ན་ཨེ་ཆོག་ས་གི་མི་འདུག་བ། ད་གང་ལྟར་ང་རང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་དཔེ་དགེ་སློང་རྣམ་པར་དག་པ་ཞིག་ངོ་ལྐོག་མེད་པ་ཞིག་གི་ཡག་པོ་ཞིག་བྱེད་བསམ་པ་ཞིག་གི་དེ་སེམས་ཤུགས་སྐྱེད་ཤོག་ཨ།